ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་2021ཟླ་བ་3པའི་ཚེས་4ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་ཝིད་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་49དེ་དུ་སྙན་སྒྲོན་ཞུ་ཡི་ཡིན། ང་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་ངག་དབང་བསྟན་འཛིན་ཡིན། ད་ལྟ་ངེད་ཀྱི་གཙོ་བོ་འཛིན་སྐྱོང་གི་ངོས་ནས་གསལ་བསྒྲགས་དང་ལམ་སྟོན་ཁག་འདུག་སེ་བྱས་ནས་གསུམ་ཅིག་ཐོག་ལ་ཞུ་དགོས་ཆགས་ཀྱི་འདུག་ད་དང་པོ་དེ་ལ་གསལ་བསྒྲགས་འདྲ་བོ་ཅིག་འདུག་སེ་དེ་ནང་ལོགས་ལ་ད་ཅིག་གི་རྒྱ་གར་གཞུང་ནས་ཨ་ནི་སྔོན་ཁབ་ཐེངས་ཕེ་སི་གཉིས་པ་དེ་འདུག་སེ་ཅིག་འགོ་བཙུགས་ཀྱི་ཡོད་དུས། ད་དེའི་ནང་ལ་ལོ་65ཡན་འདབས་ཀྱི་མི་མང་དང་ད་ག་ནང་བཞིན་གྱི་ལོ་45ནས་59གི་ནང་ལ་ཅིག་གི་ནད་རིགས་ཁག་ཡོད་པ་དེ་འདྲས་ཀྱི་ཅིག་གི་སྔོན་ཁབ་རྒྱག་ཡ་གི་གསལ་བསྒྲགས་ཅིག་ཐོན་ཡོད་དུས། ཨ་ནི་འདིའི་ཐོག་ལ་གཙོ་བོ་འདི་ག་རེ་ཞུ་འདོད་འདུག་ལབ་པ་ཡིན་ན། ས་གནས་ཚང་མ་ལ་གནས་སྟངས་ཁག་ཁག་ཅིག་ཆགས་ཀྱི་མི་འདུག་ད་ས་གནས་ཁ་ཤས་འདྲ་བོ་ཅིག་ཡིན་པ་ཡིན་ན། ཅིག་སོ་སོ་རྒྱ་གར་གཞུང་གི་སྨན་ཁང་ལ་འགྲོ་བྱས་ཐོ་བཀོད་དགོས་ཡ། ཁ་ཤས་ལ་ཡང་ས་གནས་འགོ་འཛིན་དང་འདུག་སེ་འབྲེལ་བ་བྱེད་བྱས་ནི་ཐོ་གཞུང་འདུག་སེ་ལེན་བྱས་སྔོན་ཁབ་རྒྱག་ཡ། ད་དེ་འདྲས་ཡིན་དུས་ས་གནས་ཁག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 ་ལ་གནས་སྟངས་ཁག་ཁག་ཅིག་འདུག་སེ་ཆགས་ཀྱི་འདུག་རེད་བ། ཨ་ནི་འཕྲོད་བསྟེན་ལས་ཁུངས་ངོས་ནས་ས་གནས་འགོ་འཛིན་ཁག་དང་སྨན་ཁང་འགན་འཛིན་ཚང་མ་ལ་འདུག་སེ་ལམ་སྟོན་ཡི་གེ་ཅིག་འགྲོ་ཡོད་རེད། ཨ་ནི་མི་མང་ངོས་ནས་ཅིག་གིས་འདིའི་ཐོག་ལ་དོགས་པ་དང་སོ་སོ་རྒྱ་གར་གཞུང་ནས་ད་ལྟ་ན་ཚ་20ཅིག་ཡོད་པ་རྣམས་ལ་ཨ་ནི་འདུག་སེ་བྱས་ནས་སྔོན་ཁབ་འདི་རིན་མེད་རྒྱག་ཡ་གི་འདུག་སེ་ཐོན་ཤག་ཨ་ནི་འདིའི་ནང་ལ་ཚུད་ཀྱི་ཡོད་མེད་དེ་ཡིག་ཆ་འདི་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན་ལ་ཡོད་དུས། འདི་གི་གཙོ་བོ་དེ་ཉེ་འགྲམ་གྱི་ས་གནས་འགོ་འཛིན་དང་སྨན་ཁང་ལ་འབྲེལ་བ་བྱེད་ཡ་བྱས། ནི་འདི་གི་ཐོག་ལ་དོ་སྣང་བྱེད་དགོས་ཡ། ཨ་ནི་ད་ག་ནང་བཞིན་གྱི་གནད་དོན་འདི་ཏོག་ཙམ་གསལ་རུ་འགྲོ་དུས་ཨ་ནི་འཕྲོད་བསྟེན་ལས་ཁུངས་ནས་འདུག་སེ་ལམ་སྟོན་ཕུལ་གྱི་ཕུལ་གྱི་བྱེད་ཡ་འདུག་སེ་ཞིག་ཆགས་ཀྱི་འདུག་ད་ད་ལྟའི་ཆ་ལ་ཅིག་གི་ཨ་རོ་ཀྱ་སེ་ཏུ་ནང་ལ་སོ་སོ་སྒེར་ངོས་ནས་འདུག་སེ་རེ་ཇི་སི་ཊར་བྱེད་ཡ་ཅིག་འདུག་དེ་ཡིན་ནའི་ད་ལྟ་གནས་སྟངས་འདི་ཅིག་གི་ཡང་དུས་ཚོད་འདི་ཏག་ཏག་འཁེལ་གྱི་ཡོད་མེད་དེ་འདྲས་ཀྱི་དཀའ་ངལ་ཅིག་ཡོད་དུས། ཨ་ནི་གཙོ་བོ་འདི་འབྲེལ་ཡོད་ཀྱི་ས་གནས་ལ་འབྲེལ་བ་བྱེད་ཀྱི་འདུག་སེ་ཅིག་གནང་རོགས་གྱིས་ལབ་ནས་འདུག་སེ་ཞུ་ཡ་འདུག་ད་གཉིས་པ་འདི་ད་རེ་སྐུལ་འདྲ་བོ་ཅིག་འདུག་སེ་འདི་ག་རེ་ཆགས་ཀྱི་འདུག་ལབ་ན། ད་ད་ལྟ་སྤྱི་བཏང་གི་རྒྱ་གར་ཡོངས་ལ་འདི་གི་གནས་སྟངས་འདི་ལ་ཅིག་ཡ་མེད་དང་དེ་འདྲས་ཅིག་གི་མཐོང་བསྡད་དུས། ཨ་ནི་ང་རང་ཚོ་ངོས་ནས་ཅིག་འཐུས་ཤོར་འགྲོ་མ་སྲིད་པ་དེ་འདྲས་ཅིག་གནས་སྟངས་ཅིག་འདུག་སེ་ཆགས་ཀྱི་ཡོད་དུས། ད་ལོ་གསར་ཚར་ཚར་རེད། ཨ་ནི་འདི་གི་དཀྱིལ་མ་ལ་ད་ད་ལྟ་ས་གནས་ཁ་ཤས་ཅིག་ལ་འདི་འདུག་སེ་ཏོག་དབྱིབས་གཉན་རིམས་འདི་འཕར་འགྲོ་གི་ཡོད་གནས་སྟངས་འདུག་སེ་ཆགས་ཀྱི་འདུག་ཨ་ནི་སོ་སོའི་ངོས་ནས་འཐུས་ཤོར་མེད་པའི་ཐོག་ནས་གཟབ་གཟབ་གནང་དགོས་ཡ། ད་ག་ནང་བཞིན་གྱི་བརྟག་དཔྱད་བྱས་ཚར་བའི་མཇུག་ལ་གྲུབ་འབྲས་མ་ཐོན་བར་དུ་ཨ་ནི་ག་བ་ག་ས་མ་ཕེབས་ཡ། འདི་གཟབ་གཟབ་གནང་དགོས་ཡ། འདི་མུ་མཐུད་ནས་གནང་རོགས་བྱེད། དེ་འདྲས་ཀྱི་ཐོག་ལ་ཅིག་དཀའ་ངལ་དོགས་པ་ག་རེ་ཡོད་ནའི་ཨ་ནི་ས་གནས་ཀྱི་འབྲེལ་ཡོད་ལ་འབྲེལ་བ་བྱེད་ཡ། ད་ད་ག་ནང་བཞིན་གྱི་ཡང་སེམས་ཁམས་ཀྱི་དཀའ་ངལ་དང་ཞེད་སྣང་དང་དེ་འདྲས་ཡོད་པ་ཡིན་ན། མུ་མཐུད་ནས་ང་ཚོའི་གི་ད་ལྟ་tibet.net ཡིན་ནའི་རེད། འཕྲོད་བསྟེན་གྱི་དྲ་རྒྱ་ཁག་ལ་ཨ་ནི་འབྲེལ་མཐུད་ཀྱི་ཁ་པར་ཨང་གྲངས་དེ་ཚོ་ད་འདོད་ཡོད་རེད། ཨ་ནི་དེ་ལ་འབྲེལ་བ་གནང་རོགས་བྱེད། ད་མཐའ་མ་དེ་ལ་ད་ང་རང་ཚོ་གི་བོད་རྩ་དོན་གྱི་ཉིན་མོ་གལ་ཆེ་ཤོས་ཅིག་གསུམ་བཅུའི་དུས་ཆེན་དུ་སླེབས་ཀྱི་ཡོད་དུས། ཨ་ནི་གཞུང་འབྲེལ་མཛད་སྒོ་ཁག་ཡིན་ནའི་རེད། དུས་དྲན་ཉིན་མོ་སྲུང་བརྩིའི་སྐབས་སུ་ཨ་ནི་ཚང་མས་ཀྱིས་མུ་མཐུད་ནས་རྒྱང་ཐག་ཕིཊ་6དེ་འདུག་སེ་ངེས་པར་བཞག་དགོས་ཡ་དང་། ད་ག་ནང་བཞིན་གྱི་ཁ་པར་སར་ཇི་ཀལ་མཱ་སི་དེ་བསྣམས་ཕེབས་དགོས་ཡ། ཨ་ནི་ཅིག་གནམ་གཤིས་ཚ་པོ་ཡོད་དུས་སོ་སོའི་ངོས་ནས་ཆུ་དམ་རིགས་དེ་སྒེར་སོ་སོ་གིས་འཁྱེར་དགོས་ཡ། ཅིག་ཕར་ཚུར་བགོ་བཤའ་རྒྱག་ཡ་མེད་པ་དེ་འདྲས་ཅིག་གནང་རོགས་གྱིས་ལབ་ནས་རེ་སྐུལ་ཞུ་ཡ་ཡིན། ཨ་ནི་གཙོ་བོ་འདི་ད་ཅིག་སོ་སོ་ལ་ད་ལྟའི་གི་གནམ་གཤིས་ཀྱི་འགྱུར་ལྡོག་འགྲོ་དུས་ཆམ་ནད་རེད་བསམ་ནས་ཅིག་ཡ་མེད་མ་ཤོར་བ་བྱས། དམིགས་བསལ་གྱི་ཆམ་ནད་རིགས་ཀྱི་ནད་རྟགས་དེ་འདྲ་ཡོད་པ་ཡིན་ན། དེ་འདྲའི་མཛད་སྒོ་ཁག་དང་དམིགས་བསལ་གྱི་དུས་དྲན་སྲུང་བརྩི་དང་དེ་འདྲས་ལ་ཁྱོན་ནས་མ་ཕེབས་རོགས་བྱེད། སོ་སོ་ངོས་ནས་གཟབ་གཟབ་གནང་རོགས་བྱེད། གཙོ་བོ་འདི་འདུག་སེ་ཆགས་ཀྱི་འདུག་ཨ་ནི་གྲངས་ཐོ་དང་གནད་དོན་གྱི་འདི་ཐོག་ལ་ད་ལྟ་ཨེམ་ཆི་མཚམས་གཅོད་ལགས་ནས་གསུང་ཡས། ཐུགས་རྗེ་གནང་། བསྟན་འཛིན་ལགས་ཐུགས་རྗེ་ཆེ་གནང་། ནས་ད་ལྟ་དོན་ཚན་གཉིས་པ་དེ་རྩ་བའི་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་བིད་19གི་ལས་དོན་ཚོགས་ཆུང་ནང་ལོགས་ལ་ཡ་ཨ་ནི་ཚོགས་ཆུང་མང་པོ་ཡོད་པའི་ཐོག་ནས་རྩ་བའི་དབུས་ལ་རེད། དེ་མིན་གྱི་ད་ལྟ་ས་གནས་ཁག་ལ་ཡ་ཨ་ནི་ཛ་དྲག་ཚོགས་ཆུང་ཡོད་པའི་ཐོག་ནས་ད་དབུས་དང་ས་གནས་ཆ་ཚང་གི་ད་ལྟ་བདུན་ཕྲག་གཅིག་ནང་ལོགས་ལ་ཡ་གནས་སྟངས་དང་གྲངས་ཐོ་ག་རེ་འབྱོར་བ་དེ་དེ་ནས་མར་འདུག་སེ་སྙན་སེང་ཞུས་པའི་ཐོག་ནས་ ད་རིང་བདུན་ཕྲག་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་མི་གྲངས་དེ་མི་594བྱས། ཨ་ནི་འདི་ཡང་ད་ལྟ་སོ་སོ་རང་ཁྱིམ་ལ་བཞུགས་བསྡད་པའི་མི་གྲངས་འདི་མི་202དང་། ཨ་ནི་འདི་ནས་ཚོགས་སྡེ་རེད། དེ་ནང་བཞིན་གྱི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བའི་གི་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་མཁན་མི་གྲངས་འདི་392འདུག་ཆགས་བསྡད་ཀྱི་འདུག་དེ་ཡང་བདུན་ཕྲག་སྔོན་མ་ཟླ་བ་སྔོན་མ་བརྩིས་ནས་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་མཁན་གྲངས་ཀ་འདི་ཏོག་ཙམ་ཡ། སྤྱིར་བཏང་ལོ་གསར་གྱི་རྒྱལ་མཚམས་དང་། ད་ཡང་སློབ་གྲྭ་སྒོ་ཕྱེ་བའི་སྐབས་སུ་ལ་འདི་ཡ་ཏོག་ཙམ་འཕར་བསྡད་ཤག་དེ་ནས་གསོ་བ་རིག་པའི་གི་ལུས་སེམས་ནུས་གསོའི་སྨན་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་ལ་ཕྱི་རྒྱལ་ལ་བཏང་བ་ཁ་ཤས་བྱུང་ཤག་དེ་བཞིན་གྱི་ད་ནད་གཞི་ཕོག་པ་རེད། ཨ་ནི་ཕོག་པ་དང་འབྲེལ་གཏུག་བྱུང་བའི་གི་མི་སྣ་ལ་འདུག་བགོ་འགྲེམས་ཞུས་པའི་ཐོག་ནས་ད་རིང་ད་ཁྱོན་བསྡོམས་པའི་གི་2653434འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་སྤྱིར་བཏང་ནད་གཞི་ཕོག་པ་རྣམས་ལ་ཨ་ནི་སེམས་ཁམས་ཀྱི་དཀའ་ངལ་ཡོད་མེད་དང་ཡང་ཅིག་ལམ་སྟོན་ཞུ་དགོས་པའི་ཐོག་ནས་ད་རིང་བདུན་ཕྲག་དེ་ལ་མི་ལྔ་ལ་འདུག་སེ་འབྲེལ་བ་གནང་ཐུབ་པ་བྱུང་ཤག་དེ་ཡང་རྩ་བའི་ཨ་ནི་སེམས་ཁམས་ཀྱི་ཐོག་ནས་དམིགས་བསལ་དཀའ་ངལ་མེད་པ་དེ་འདྲའི་འགྲེལ་བརྗོད་གནང་གི་འདུག་ཡིན་ནའི་ད་ལྟ་དེ་སྤྱིར་བཏང་འཕྲོད་བསྟེན་ལས་ཁུངས་ཀྱི་དྲ་རྒྱ་རེད། དེ་མིན་གྱི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་CTA COVID-19response ལབ་དེའི་གི་ནང་ལོགས་ལ་ཡང་ཅིག་སེམས་ཁམས་ཐོག་ནས་དཀའ་ངལ་ཡོད་པ་ཡིན་ན་ང་ཚོ་ད་ལྟ་ས་གནས་འགོ་འཛིན་གྱི་ཨ་ནི་ལག་ཐོགས་ཁ་པར་ཨང་གྲངས་རེད། དེ་བཞིན་གྱི་ས་གནས་སྨན་པ་རེད། སྨན་ཞབས་རེད། དེ་ནང་བཞིན་གྱི་ད་ལྟ་ཀའུན་སི་ལར་ལ་ད་ལྟ་ང་རང་ཚོ་འཕྲོད་བསྟེན་གྱི་ཐོག་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་གྱི་སློབ་སྟོན་པ་དེ་གས་ཆ་ཚང་ཅིག་གི་ང་ཚོ་ཁ་པར་ཨང་གྲངས་དེ་གས་དེ་འདུག་སེ་དྲ་རྒྱ་གཉིས་ནང་ལ་གསལ་པོ་བྱས་ནས་འདུག་སྟོན་བཞག་ཡོད། ཡང་བོད་མིའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་ད་སེམས་ཁམས་དཀའ་ངལ་རེད། དམིགས་བསལ་གྱི་ད་ཀོ་བིད་19ནད་གཞི་ཕོག་པ་ཧོབ་ག་ལ་ཕོག་པ་བྱུང་བའི་སྐབས་སུ་ད་ག་རེ་བྱེད་དགོས་ཡིན་ན་དེ་འདྲའི་གི་སྐབས་སུ་ལ་ང་ཚོ་ད་ལྟ་དེ་ཚོའི་ད་ལྟ་འབྲེལ་བ་བྱེད་སའི་གི་སྨན་པ་དང་དེ་ནས་སེམས་ཁམས་འཕྲོད་བསྟེན་ཆེད་ལས་པ་ཚང་མའི་གི་འདུག་སེ་ནས་ཁ་པར་ཨང་གྲངས་འདུག་སེ་ཕུལ་བཞག་ཡོད། ཨ་ནི་འདུག་སེ་འབྲེལ་བ་གནང་རོགས་གནང་ཞུ་ཡས་ཡིན། དེ་ནས་ད་རིང་བདུན་ཕྲག་དེ་ལ་རྩ་བའི་ད་ལྟ་ཟླ་བ་གཉིས་གསུམ་གོང་ནས་ད་ལྟ་མདུན་ལ་དངོས་སུ་ཕྱག་ལས་གནང་མཁན་སྨན་པ་དང་སྨན་ཞབས་འཕྲོད་ལས་པ་རྣམས་ལ་ནི་སེམས་ཁམས་འཕྲོད་བསྟེན་གྱི་ད་ལྟ་ལས་རིམ་ཅིག་བདེ་ཐང་གི་ལས་རིམ་ཅིག་ཞིག་འགྲོ་བཞིན་པའི་སྒང་ལ་ད་རིང་བདུན་ཕྲག་དེ་ལ་ནི་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཟས་དང་སྤྱོད་ལམ་གྱི་ཐོག་ནས་ནི་སེམས་ཁམས་འཕྲོད་བསྟེན་ལ་ཨ་ནི་ཅིག་ཕན་པ་ག་རེ་ག་རེ་ཡོད་མེད་དེ་གས་དེ་ད་ལྟ་སེམས་ཁམས་འཕྲོད་བསྟེན་ཚན་པའི་ངོས་ནས་འདུག་སེ་ནི་གོ་སྒྲིག་ཞུ་ཐུབ་པ་བྱུང་ཤག་ཞུ་ཡས་ཡིན། ད་དེ་ནས་རྒྱ་གར་ནང་ལོགས་ལ་རྩ་བའི་ད་ཉི་མ་གཅིག་ད་འདས་པའི་ཆུ་ཚོད་24ནང་ལོགས་ལ་ཡང་མི་འབུམ་བདུན་ལྷག་ལ་འདུག་སེ་བརྟག་དཔྱད་བྱས་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་ང་རང་ཚོའི་བོད་པའི་གི་ད་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་རྒྱ་གར་ནང་ལོགས་ལ་ཡོད་པའི་བོད་མིའི་གཞིས་ཆགས་ཁག་ནང་ལོགས་ལ་ད་རིང་བདུན་ཕྲག་འདིའི་ནང་ལ་མི་1805ལ་འདུག་སེ་ནས་བརྟག་དཔྱད་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། ད་དེ་ནས་ད་ལྟ་རྒྱ་གར་ནང་ལོགས་ལ་ཡ་སྤྱི་ཟླ་དང་པོའི་ཚེས་16ནས་ནི་ད་ལྟ་ཏོག་དབྱིབས་གཉན་རིམས་19ལ་ཕན་པའི་གི་སྔོན་འགོག་གི་སྨན་ཁབ་དེ་འདུག་སེ་ནས་རྒྱབ་ཡ་འགོ་བཙུགས་པ་གཞིར་བཟུང་གིས་ད་རིང་བདུན་ཕྲག་དེ་ལ་ཨ་ནི་ཅིག་ད་ལྟ་བན་དྷ་ར་ཁུལ་ལ་ཨ་ནི་སྨན་པ་དང་སྨན་ཞབས་པ་དང་བསྡོམས་པའི་གི་མི་གྲངས་བདུན་འདུག་སེ་ནས་རྒྱབ་ཐུབ་པ་བྱུང་ཤག་ཁྱོན་མི་413ཙམ་ལ་ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་19 སྔོན་འགོག་སྨན་ཁབ་དེ་རྒྱབ་ཐུབ་པ་བྱུང་ཤག་ད་དེ་ནས་ས་གནས་ནས་གནས་ཚུལ་འབྱོར་བ་གཅིག་ལ་ད་ལྟ་ང་རང་ཚོ་ཉེ་བའི་ཆར་ལ་ད་ལྟ་སྤྱི་ཟླ་གསུམ་པའི་ཚེས་1ནས་ནི་རྒྱ་གར་དབུས་གཞུང་ནས་ད་ལྟ་ཅིག་ལོ་ན་60ཡན་རེད། དེ་བཞིན་གྱི་ད་ལོ་ན་45ནས་59བར་དུ་ལ་ཡང་མི་གང་ཞིག་ལ་ད་ལྟ་ད་སྙིང་དང་ཁྲག་ཤེད་ལ་སོགས་པའི་གི་ད་ནད་གཞི་བླ་གཉན་གྱི་ན་ཚ་ཡོད་པ་དེ་ཚོ་ལ་ཨ་ནི་ཉེན་ཚབས་ཆེ་བ་ཡོད་དུས་ཀ་ནས་ཨ་ནི་ཁོ་རང་ཚོ་གི་སྲུང་སྐྱོབ་ཀྱི་ཆེད་དུ་ལ་ཨ་ནི་ཏོག་དབྱིབས་གཉན་རིམས་19གི་སྔོན་འགོག་སྨན་ཁབ་འདི་རྒྱབ་ཡ་འདུག་རིམ་པ་གཉིས་པ་འདི་འགོ་བཙུགས་པའི་སྐབས་སུ་ལ་ཨ་ནི་ང་རང་ཚོའི་བོད་མིའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཨ་ནི་ད་ལྟ་མོན་གྷོ་རེད། མེན་པཊ་རེད། བསྟན་འཛིན་སྒང་གཞིས་ཆགས་རེད། དེ་མིན་ད་ལྟ་ས་གནས་ཁ་ཤས་ལ་འདུག་བྱས་ནས་གང་ལྟར་སྔོན་འགོག་སྨན་ཁབ་འདི་རྒྱབ་ཡ་འགོ་བཙུགས་པ་ནས་ད་རིང་བདུན་ཕྲག་འདི་ནང་ལ་མི་248ཨ་ནི་འདུག་བྱས་ནས་རྒྱབ་ཐུབ་པ་བྱུང་ཤག་ཞུ་ཡས་ཡིན། འདི་ཡང་གཙོ་བོ་འདྲ་བོ་ཅིག་ས་གནས་འགོ་འཛིན་རེད། དེ་ནས་ས་གནས་ཀྱི་འཕྲོད་བསྟེན་སྨན་པ་དང་སྨན་ཞབས་ཨ་ནི་ཛ་དྲག་ཚོགས་ཆུང་གི་ལས་མི་རྣམས་ནས་ཡར་མར་ཅིག་ས་གནས་ལ་ས་གནས་སྲིད་གཞུང་གི་འཕྲོད་བསྟེན་སྨན་ཁང་དང་འབྲེལ་ཡོད་ལ་འདུག་སེ་འབྲེལ་བ་གནང་པའི་ཐོག་ནས་འདུག་བྱས་ནས་ང་རང་ཚོ་ད་ལོ་ན་བགྲེས་པ་རྣམས་ལ་རིན་མེད་ཀྱི་ཐོག་ནས་ནི་སྔོན་འགོག་སྨན་ཁབ་བརྒྱབ་ཐུབ་པ་འདུག་བྱུང་ཤག་ཞུ་ཡས་ཡིན། དེ་བཞིན་ད་ད་ལྟ་ང་རང་ཚོ་ས་གནས་ཛ་དྲག་ཚོགས་ཆུང་ཡོད་པ་རེད། དེ་ནང་བཞིན་གྱི་དབུས་ལ་ད་ལྟ་འཕྲོད་བསྟེན་གྱི་སྐུ་ངོ་བཀའ་བློན་དབུ་བཞུགས་ཀྱི་ཐོག་ནས་ཚོགས་ཆུང་ཡོད་པའི་ཐོག་ནས་ད་ད་ལྟ་འདས་པའི་བདུན་ཕྲག་ནང་ལོགས་ལ་རྩ་བའི་ད་རྡ་རམ་ས་ལ་ལ་ད་འདུག་བྱས་ནས་ཅིག་ནད་གཞི་ཕོག་པ་གྲངས་ཀ་མང་པོ་ཐོན་པ་འདི་ཚོའི་བརྒྱུད་ནས་ཡང་ང་རང་ཚོ་ད་ཀོན་ཊེན་མེན་ཛོན་ཆགས་རྒྱུ་འདི་འདྲའི་གི་ད་བཀག་སྐྱིལ་ཅན་གྱི་ལྟེ་གནས་གྱུར་ཚར་ཡོད་པ་འདི་ཚོ་ལ་ཡང་ང་རང་ཚོ་ངོས་ནས་ཅིག་འབྲེལ་ཡོད་ཚོགས་པ་རེད། ཨ་ནི་འདི་ནས་དེ་དགོན་སྡེ་གྲྭ་ཚང་ཡིན་པ་ཡིན་ནའི་ཚང་མ་ཨ་ནི་ས་གནས་འགོ་འཛིན་བཅས་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་དྲ་རྒྱ་ཐོག་ནས་ཚོགས་འདུ་ཚོགས་བྱས་ལམ་སྟོན་གནང་ཡ་དང་དེ་གས་དེ་ང་ཚོ་བདུན་ཕྲག་འདིའི་ནང་ལ་ཅིག་བྱུང་ཤག་ གནང་ཐུབ་པ་བྱུང་ཤག་དེ་བཞིན་གྱི་ད་ས་གནས་ལ་ནི་ད་ད་ལྟ་ཕྱི་ལོགས་ནས་ཕེབས་མཁན་ཟུར་བཀག་ལ་བཞུགས་མཁན་རེད། ཟུར་བཀག་བཞུགས་མཁན་རྣམ་པ་ལ་མཐུན་འགྱུར་སྦྱར་ཡ་རེད། དེ་བཞིན་གྱི་དངོས་སུ་ད་སྔོན་ཁབ་རྒྱབ་ཡ་ལ་སོགས་པ་དེ་ཚོ་ཆ་ཚང་ཅིག་ས་གནས་འགོ་འཛིན་གྱི་ད་ལྟ་དེ་དབུ་ཁྲིད་པའི་གི་ད་ད་ལྟ་ཚོགས་ཆུང་ངོས་ནས་འདུག་སེ་ནི་ཨ་ནི་གནང་བཞིན་པ་གནས་སྟངས་འདུག་སེ་རེད་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་དོན་ཚན་གསུམ་པ་དེ་ད་ལྟ་བདུན་ཕྲག་གཅིག་གི་ནང་ལོགས་ལ་ད་བོད་མིའི་སྤྱི་ཚོགས་ནང་ལ་ནད་གཞི་ཕོག་པའི་གྲངས་ཀ་དེ་དེ་ནས་མར་སྙན་སྒྲོན་ཞུས་པའི་ཐོག་ལ་ད་རིང་བདུན་ཕྲག་འདིའི་ནང་ལ་ནད་གཞི་ཕོག་པ་མི་གྲངས་61འདུག་ཆགས་བསྡད་ཀྱི་འདུག་དེ་ཡང་ཞིབ་ཕྲ་ཞུས་པ་ཡིན་ན་བན་དྷ་ར་ཁུལ་ནས་མི་གཉིས། སྦེལ་ཀོབ་ནས་མི་གཅིག་རྡ་རམ་ས་ལ་ཁུལ་ནས་མི་55། མེན་པཱཊ་ཁུལ་ནས་མི་གཅིག་ཨ་ནི་མོན་གྷོ་ཁུལ་ནས་གཅིག་རཱཇ་པུར་ནས་མི་གཅིག་བྱས་བསྡོམས་པས་ཀྱི་མི་61འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་མི་61ནང་ལོགས་ནས་སྐྱེས་པ་གྲངས་དེ་མི་55དང་བུད་མེད་གྲངས་དེ་མི་དྲུག་ཆགས་བསྡད་ཀྱི་འདུག་དེ་ནས་ལོ་ན་བགྲེས་ཤོས་དེ་ལོ་86དང་ཨ་ནི་ལོ་ན་ཆུང་ཤོས་དེ་བྱིས་པ་ལོ་15བྱེད་མཁན་ཞིག་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་རིང་གི་བདུན་ཕྲག་འདིའི་ནང་ལ་ད་ལྟ་ནད་གཞི་འདིའི་རྐྱེན་པས་འདས་གྲོངས་སོང་བ་གཅིག་ཀྱང་བྱུང་མི་འདུག་ཞུ་ཡས་ཡིན། ཁྱོན་བསྡོམས་པས་ཀྱི་ད་རིང་ད་ལྟ་བར་དུ་ལ་ད་བོད་མིའི་སྤྱི་ཚོགས་ནང་ལ་རྒྱ་གར་དང་བལ་ཡུལ་ནང་ལ་བསྡོམས་པས་ཀྱི་ཨ་ནི་ནད་གཞི་ཕོག་པ་མི་གྲངས་འདི་1600ཨ་ནི་བཅུ་མེད་གཅིག་འདུག་ཆགས་བསྡད་ཀྱི་འདུག་འདི་ནང་ནས་དྲག་སྐྱེད་སོང་བ་དེ་མི་1485། ཨ་ནི་ད་ལྟ་བར་དུ་འདས་གྲོངས་སོང་བ་མི་གྲངས་དེ་41དང་ཨ་ནི་ད་ལྟ་ནད་མནར་བཞིན་པ་དེ་མི་75འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་ད་ནད་མནར་བཞིན་པ་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ད་ལྟ་འཕྲོད་བསྟེན་ལས་ཁུངས་ནས་ཚོགས་ཆུང་གི་ཐོག་ནས་ད་ལུས་སེམས་ནུས་གསོའི་སྨན་རེད། གསོ་བཅོས་བོད་ཀྱི་སྨན་རྩིས་ཁང་གི་ཐོག་ནས་གསོ་བཅོས་ཀྱི་སྨན་རེད། ཨ་ནི་དེ་ཚོ་ཟུར་བཀག་ལ་ནན་པོ་ཐོག་ནས་བཞུགས་དགོས་དགོས་པ་དེ་གས་ཆ་ཚང་ཅིག་འབྲེལ་ཡོད་ལ་འདུག་བཞིན་ལམ་སྟོན་ཕུལ་ཟིན་པའི་གནས་སྟངས་འདུག་ཆགས་བསྡད་འདུག་ཞུ་ཡ་ཡིན། ད་དེ་ནས་དོན་ཚན་བཞི་པ་དེ་ད་ལྟ་མི་མང་ལ་འདུག་བཞིན་འཕྲོད་བསྟེན་ད་ལྟ་ཐུགས་སྣང་ལམ་སྟོན་ཞིག་ནས་དེ་ཚོ་གནང་ཞུ་གི་ཡོད་རེད། དེ་ཡིན་པ་ནས་རྩ་བའི་ད་འདས་པའི་ལོ་གཅིག་ནང་ལོགས་ལ་འཛམ་གླིང་ཁྱོན་ཡོངས་ལ་ད་ནད་གཞི་ཕོག་པ་མི་གྲངས་དེ་ས་ཡ་114འདུག་ཆགས་བསྡད་ཀྱི་འདུག་ད་འདི་ནང་ནས་ཚབས་ཆེ་ཤོས་འདྲ་པོ་དེ་ཨ་ནི་United States of America ལབ་ནས་ཨ་རི་ལ་ཨ་ནི་རྒྱལ་ཁབ་མང་པོ་ཡོད་པ་ནང་ལོགས་ནས་ད་ས་ཡ་50ཙམ་ཅིག་ཨ་མི་རི་ཀ་དེ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་བྱེ་བྲག་ད་ལྟ་United States of America དེ་ས་ཡ་28ལྷག་འདུག་ཆགས་ཀྱི་འདུག་ཨ་ནི་ཡུ་རོབ་ཁྱོན་ཡོངས་ལ་ད་ད་ལྟ་ས་ཡ་39བྱས་གང་ལྟར་ཨ་རི་དང་ཡུ་རོབ་ཁུལ་ལ་ཛ་དྲག་པོ་གནས་སྟངས་ཛ་དྲག་པོ་ཆགས་པའི་འོ་འདུག་སེ་རེད་ཤག་ད་ད་ལྟ་ང་རང་ཚོ་བོད་མིའི་གི་གཞིས་ཆགས་ཁག་རེད། དམིགས་བསལ་གྱི་ད་ད་ལྟ་བོད་མིའི་སྒྲིག་འཛུགས་རེད། ཨ་ནི་དགོན་སྡེ་གྲྭ་ཚང་དང་ཅིག་གཞིས་མི་ད་མང་ང་ཟེར་ནས་ཀྱི་དེ་ཅིག་རྒྱ་གར་ནང་ལ་འདུག་ཆགས་བསྡད་དུས་ག་ནས་རྒྱ་གར་ནང་གི་གནས་སྟངས་དེ་དེ་ནས་མར་མདོར་བསྡུས་ཞུས་པ་ཡིན་ན་ཨ་ནི་རྒྱ་གར་ནང་ལོགས་ལ་ད་ལྟ་བར་དུ་ནད་གཞི་ཕོག་པ་གྲངས་ཀ་དེ་མི་ས་ཡ་11ལྷག་འདུག་སེ་བརྒལ་འགྲོ་གི་འདུག་ཨ་ནི་ད་ལྟའི་ཆ་ལ་ད་རྒྱ་གར་ནང་ལོགས་ལ་སྔོན་མའི་གི་ད་རྒྱ་གར་གཞུང་འཛིན་ངོས་ནས་འདུག་བྱས་ནས་དོ་དམ་པོ་གནང་གི་ཡིན་གསུངས་པ་ནང་བཞིན་གྱི་ད་ལྟ་བར་དུ་ལ་འདས་གྲོངས་སོང་བ་མི་དེ་ཨ་ནི་བརྒྱ་ཆ་1.41། ཨ་ནི་དེ་ནས་ད་དྲག་སྐྱེད་སོང་བ་རེད། དམིགས་བསལ་གྱི་ད་ད་ལྟ་སྨན་ཁང་ནང་ལ་འདུག་ལྷག་བྱས། ཨ་ནི་དེ་ནས་མར་discharge cases ལབ་ཡོད་རེད་བ། ད་ལྟ་སྨན་ཁང་ནང་ནས་གྲོལ་བ་དེ་གའི་དེ་བརྒྱ་ཆ་97དང་ཨ་ནི་ཚེག་གསུམ་འདུག་ཆགས་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ་ཨ་ནི་རྒྱ་གར་ནང་ལོགས་ལ་ཨ་ནི་ནད་གཞི་ཕོག་པ་མི་གྲངས་active cases དེ་ཨ་ནི་10743413ཞེས་ནས་ད་རང་ཞོགས་ཀའི་ཆུ་ཚོད་8པའི་གི་ཨ་ནི་ད་ལྟ་གཞུང་འབྲེལ་གྱི་དྲ་རྒྱ་ནང་ལ་འོ་འདུག་བྱས་ནས་གསལ་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་གཅིག་གི་རྒྱ་གར་ནང་ལོགས་ལ་ད་ཉེ་བའི་ཆར་ལ་ད་ལྟ་མངའ་སྡེ་ཁག་དྲུག་ཙམ་ཅིག་ནང་ལ་མ་ཧཱ་རཱཤ་ཊ་རེད། དེ་ནས་ཀར་ནཱ་ཊ་ཀ། ལྡི་ལི། པན་ཇབ། ཧ་རི་ཡ་ན། ཨེམ་པི་དེ་ཚོའི་ནང་ལོགས་ལ་ཨ་ནི་ད་འདས་པའི་བདུན་ཕྲག་གཉིས་ནང་ལོགས་ལ་ཨ་ནི་ནད་གཞི་འཕར་ཡ་གྲངས་ཀ་དཔེ་མང་རུ་འགྲོ་བསྡད་ཀྱི་འདུག་ཨ་ནི་དེ་ཚོ་ཡིན་པ་ཡིན་ན་རྩ་བའི་གཅིག་མངའ་སྡེ་ནང་ལོགས་ལ་ཡ་མི་ཡར་མར་འགྲུལ་བཞུད་རྐྱེན་པས་རེད། དེ་ནས་རྒྱ་གར་ནང་ལོགས་ལ་ད་ཡང་གཅིག་གི་ཆང་ས་དང་དེ་འདྲའི་གི་རྐྱེན་པས་བྱས་ནས་གང་ལྟར་དེ་འདྲའི་མངའ་སྡེ་ཁག་དྲུག་ནང་ལོགས་ལ་ད་དུང་ཡིན་པ་ཡིན་ནའི་དཔེ་མང་པོ་ཅིག་ད་ལྟ་ནད་གཞི་འཕར་བསྡད་ཀྱི་ཡོད་པའི་གནས་སྟངས་འདུག་སེ་རེད་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་རྩ་བའི་ད་ལྟ་སྔོན་འགོག་སྨན་ཁབ་དེ་ནི་ཅིག་རིམ་པ་དང་པོ་དེ་ཆ་ཚང་ཅིག་ད་མདུན་ལ་དངོས་སུ་ཞབས་ཞུ་གནང་མཁན་རྣམ་པ་ཚོ་ལ་འདུག་སེ་བརྒྱབ་པའི་ཐོག་ནས་ཨ་ནི་རིམ་པ་དང་པོ་དེ་འདུག་སེ་ཚར་བ་བྱས། ད་ད་ལྟ་རིམ་པ་གཉིས་པ་དེ་ཁ་སང་སྤྱི་ཟླ་3པའི་གི་ཚེས་1ནས་ཨ་ནི་འདུག་སེ་བརྒྱབ་ཡ་འགོ་བཙུགས་པ་ནང་བཞིན་གྱི་ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་རྩ་བའི་ཅིག་གི་ད་ལྟ་བར་དུ་ནི་ཅིག་སྔོན་འགོག་སྨན་ཁབ་བརྒྱབ་ཐུབ་པ་དེ་མི་ས་ཡ་16ལྷག་འདུག་ཆགས་བསྡད་ཀྱི་འདུག་ད་རིང་གི་འདི་གྲངས་ཐོ་གཞིར་བཟུང་བྱས་པ་ཡིན་ན། འདི་ནས་ད་ཅིག་རྒྱ་གར་ནང་ལོགས་ལ་ད་འགོ་ཅིག་གཞུང་འཛིན་ད་སྲིད་འཛིན་རེད། སྲིད་བློན་རེད། དེ་བཞིན་གྱི་ད་གནད་ཡོད་མི་སྣ་རེད། བློན་ཆེན་རེད། གྲགས་ཅན་རེད། ད་མི་མང་པོ་ཅིག་གིས་ད་ལྟ་སྔོན་འགོག་སྨན་ཁབ་འདི་རྩ་བའི་ད་ལྟ་ད་གཉན་རིམས་ཏོག་དབྱིབས་གཉན་རིམས་19འདི་ལ་ཕན་པའི་གི་ད་སྨན་བྱིན་ནས་དམིགས་སུ་བཀར་ནས་ད་ལོགས་སུ་དེ་འདྲའི་མེད་དུས་ཀ་ནས་ད་སྔོན་འགོག་སྨན་ཁབ་འདི་ད་སྨན་པ་རེད། དེ་ནས་ནི་ཆེད་ལས་པ་ད་ཉམས་ཞིབ་པ་མང་པོ་ཅིག་གིས་ད་གང་ལྟར་འདས་པའི་ཟླ་བ་མང་པོའི་ནང་ལོགས་ལ་ འདུག་བྱས་ནས་ཉམས་ཞིབ་གནང་བའི་ཐོག་ནས་ད་ད་ལྟ་རྒྱ་གར་ནང་ལོགས་ལ་སྔོན་འགོག་སྨན་ཁབ་གཉིས་ཐོན་བསྡད་པ་དེ་ཚོ་ཡིན་པ་ཡིན་ནའི་གཅིག་གིས་ད་རྒྱ་གར་ནང་ལོགས་ལ་ད་གཞི་རྒྱ་ཆེ་བའི་གི་ཨ་ནི་སྔོན་འགོག་སྨན་ཁབ་རྒྱབ་ཡ་འགོ་བཙུགས་པ་གཞིར་བཟུང་གིས་ད་རྒྱ་གར་གྱི་ད་ལྟའི་འཆར་གཞི་འདྲ་བོ་ཡིན་པ་ཡིན་ནའི་ད་Make India Covid Free ལབ་ནས་གང་ལྟར་རྒྱལ་ཁབ་དེ་ཨ་ནི་ཀོ་བིད་གཉན་རིམས་19་མེད་པའི་གི་རྒྱལ་ཁབ་ཅིག་བཟོ་ཡ་ལ་འཆར་གཞི་གཞིར་བཟུང་གིས་ཨ་ནི་གནད་ཡོད་སྒོ་ནས་བྱས་ནས་དེ་ནས་མར་ད་གང་ལྟར་ཆ་ཚང་བའི་ཨ་ནི་འདུག་བྱས་ནས་རྒྱ་གར་དབུས་རེད་ས་གནས་རེད་ཚང་མ་ལ་འདུག་ལམ་སྟོན་སྤེལ་བའི་ཐོག་ནས་ཨ་ནི་བརྒྱུད་སྐུར་བྱས་པའི་ཐོག་ནས་གང་ལྟར་གཉན་རིམས་19་སྔོན་འགོག་སྨན་ཁབ་དེ་ད་ད་ལྟའི་ཆ་ལ་ནད་ཡམས་འདིའི་སྔོན་འགོག་སྨན་ཁབ་ཐབས་ལམ་ཡག་ཤོས་དེ་ཡིན་པ་གཞུང་ནས་འདུག་ཟེར་ནས་གསལ་བསྒྲགས་གནང་གི་འདུག་མི་མང་ངོས་ནས་ཀྱི་ད་མང་པོ་ཅིག་གིས་ད་ད་ལྟ་བར་དུ་རྒྱབ་སྐྱོར་གནང་བྱས་ད་ལྟའི་ཆ་ལ་ད་ཅིག་ཁ་སང་ཚེས་1་ནས་ནི་ལོ་ན་60་ཡན་དང་དེ་ནང་བཞིན་གྱི་ད་ལོ་ན་45་ཡན་ཨ་ནི་ད་ལྟ་བླ་གཉན་གྱི་ན་ཚ་ཡོད་པ་དེ་ཚོ་ལ་འགོ་བཙུགས་པ་ནང་བཞིན་གྱི་ད་མང་པོ་ཅིག་ཡར་མདུན་ལ་དངོས་སུ་ཕེབས་བྱས་ཨ་ནི་ད་ལྟ་འདུག་བཞིན་ད་གཉན་རིམས་19་སྔོན་འགོག་སྨན་ཁབ་རྒྱག་ཡ་དེ་ལ་འདུག་ཟེར་ནས་ཞུ་བཞིན་པའི་གནས་སྟངས་རེད་ཤག་ཨ་ནི་གཅིག་སྔོན་འགོག་སྨན་ཁབ་དེ་ཚོ་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་རེད། ད་ལྟ་ང་རང་ཚོ་དམིགས་བསལ་གྱི་ད་བོད་མིའི་སྤྱི་ཚོགས་ནང་ལོགས་ལ་མི་གྲངས་མང་པོ་ཅིག་ལ་ད་ལྟ་ཁ་ཤས་ཅིག་ལ་འདུག་བརྒྱབ་པའི་ཐོག་ནས་དམིགས་བསལ་གྱི་ད་དཀའ་ངལ་ཆེ་བ་དེ་འདྲས་གང་ཡང་བྱུང་མི་འདུག་དེ་ཡང་ཨ་ནི་རྩ་བའི་ད་གཅིག་གི་ཁབ་བརྒྱབ་སའི་གི་ས་ཆ་ལ་ན་ཟུག་བཏང་ཡ་ཚ་བ་འཕར་ཡ་ཨ་ནི་དེ་ཚོ་གཅིག་སྔོན་འགོག་སྨན་ཁབ་ཁོ་རང་གི་ད་གང་ལྟར་ནུས་པ་ཐོན་པའི་གི་ད་རྣམ་པ་འདྲ་བོ་ཞིག་ཡིན་དུས་ག་ནས་དེ་ཚོ་ཅུང་ཟད་ཅུང་ཟད་ཡོང་བསྡད་ཡ་དེ་ཚོ་མ་གཏོགས་གཞན་པ་ཡང་གཅིག་ཚབས་ཆེ་བ་ད་སྨན་ཁང་ལ་བསྙལ་དགོས་ཡ་ད་དེ་འདྲའི་གནས་སྟངས་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལ་ད་ལྟ་བྱུང་མི་འདུག་ཟེར་ནས་འོ་འདུག་ཟེར་ནས་ཞུ་ཡས་ཡིན། ཨ་ནི་གཅིག་གི་ད་ད་ལྟ་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་འཕྲོད་བསྟེན་ལས་ཁུངས་ཀྱི་ད་སྔ་རྗེས་ས་གནས་ད་ལྟ་ཛ་དྲག་ཚོགས་ཆུང་ལ་དེ་ནས་མར་ལམ་སྟོན་རེད། ཨ་ནི་སྔ་ས་ནས་ང་རང་ཚོ་བོད་མིའི་ལོ་ན་བགྲེས་པ་རྣམ་པ་གི་ཐོ་གཞུང་བསྡུ་ཡ་རེད། དེ་ནས་ཨ་ནི་ཅིག་བླ་གཉན་གྱི་ན་ཚ་ཡོད་པ་དེ་ཚོ་ཡི་ཐོ་གཞུང་ཆ་ཚང་ཅིག་གྲ་སྒྲིག་གནང་བའི་ཐོག་ནས་ད་ད་ལྟ་དངོས་སུ་ཅིག་མི་མང་ལ་རྒྱབ་ཡ་འགོ་བཙུགས་པའི་སྐབས་སུ་ཡིན་པ་ཡིན་ནའི་ས་གནས་འགོ་འཛིན་ལ་ད་ད་ལྟ་ཉེ་བའི་ཆར་ལ་ཡ་དོན་ཚན་བཞི་བྱས་པའི་གི་ཨ་ནི་སྒྲིག་འཛུགས་ནས་དེ་ནས་མར་འཕྲོད་བསྟེན་ལས་ཁུངས་ནས་འདུག་ཟེར་ནས་འཛིན་སྐྱོང་ནས་དེ་ནས་མར་ལམ་སྟོན་ཕུལ་ཡོད་རེད། ད་དེ་ཚོའི་ནང་ལ་ཡིན་པ་ཡིན་ནའི་རྒྱ་གར་དབུས་གཞུང་གིས་ད་ལྟ་སྔོན་འགོག་སྨན་ཁབ་རིམ་པ་གཉིས་པ་དེ་རྒྱབ་ཡ་ལ་ནི་ལམ་སྟོན་ཤོག་གྲངས་26་བྱེད་མཁན་ཅིག་འདུག་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ས་གནས་འགོ་འཛིན་ཚང་མ་ད་ཅིག་ཤེས་རྒྱ་མཁྱེན་རྒྱ་ཡོད་དུས་ག་ནས་ནི་དེ་ཚོ་ཆ་ཚང་ཅིག་ང་ཚོ་གི་མཉམ་སྦྱར་ཞུས་པའི་ཐོག་ནས་ནི་དེ་ཚོའི་ནང་ལོགས་ལ་ནི་ནད་གཞི་ག་རེ་ག་རེ་ཡོད་མེད་སྤྱི་བཏང་ནས་ད་མཉེན་ཆས་ད་ལྟ་CoWIN App་2.0་ལ་དེ་གཅིག་གི་ནི་རིམ་པ་གཉིས་པ་དེ་ཕབ་ལེན་བྱས་པའི་ཐོག་ནས་ནི་གཅིག་གི་ད་ལྟ་འགེངས་ཤོག་བཀང་ཡ་རེད། དམིགས་བསལ་གྱི་ད་ནི་བླ་གཉན་གྱི་ན་ཚ་དེ་ཚོ་ཡོད་པ་ཡིན་ན་བླ་གཉན་གྱི་ན་ཚ་དེ་ཚོ་ལ་ཡང་ནི་ཁོ་རང་ལ་ཅིག་ཡོད་པའི་གི་ཨ་ནི་ཡང་ཅིག་སྨན་པའི་གི་རྒྱབ་གཉེར་ཡི་གེ་ཅིག་དགོས་ཀྱི་འདུག་དེ་ཚོ་ཡིན་པ་ཡིན་ནའི་སྨན་པའི་རྒྱབ་གཉེར་དང་དེ་གའི་དེ་ཆ་ཚང་ཅིག་ས་གནས་ལ་ལམ་སྟོན་དེ་ནས་མར་ཚོགས་ཆུང་ད་ལྟ་དེ་འཛིན་སྐྱོང་ནས་འདུག་ཕུལ་ཟིན་པའི་གནས་སྟངས་འདུག་ཆགས་ཀྱི་འདུག་ཨ་ནི་ས་གནས་ས་ཐོག་ལ་ཡིན་པ་ཡིན་ནའི་ག་རེ་ཛ་དྲག་ཚོགས་ཆུང་ངོས་ནས་ས་གནས་ཀྱི་འཕྲོད་བསྟེན་གྱི་ད་ལྟ་ཆེད་ལས་པ་རེད། དེ་ནང་བཞིན་གྱི་ད་CMO་ཐུག་ཡ་དང་དེ་འདྲས་བྱས་ནས་གང་ལྟར་ང་རང་ཚོ་གི་ད་བོད་མི་ལོ་ན་བགྲེས་པ་རྣམས་ལ་ནི་ཅིག་རིན་མེད་ཀྱི་ཐོག་ནས་ང་ཚོ་སྔོན་འགོག་སྨན་ཁབ་དེ་བརྒྱབ་ཐུབ་ཡ་ལ་འབད་བརྩོན་འདུག་བྱས་ནས་གནང་དང་གནང་བཞིན་པ་གནས་སྟངས་འདུག་ཆགས་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ཅིག་སྔོན་འགོག་སྨན་ཁབ་བརྒྱབ་པའི་སྐབས་སུ་ལ་ནི་སྤྱིར་བཏང་ད་དེ་སྔོན་ནས་ད་ལྟ་ཌོག་ཊར་བརྩོན་འགྲུས་ལགས་རེད། དེ་བཞིན་ང་ཚོ་དེ་ནས་མར་ད་ཅིག་ལམ་སྟོན་ཁག་ཅིག་ཕུལ་ཡོད་རེད། དེ་ཚོ་ཡིན་པ་ནས་རྩ་བའི་ད་ཡང་མི་མང་ལ་དངོས་སུ་བརྒྱབ་དུས་ག་ནས་ཡང་ང་ཚོ་ཅིག་དེ་སྔོན་ད་ད་ལྟ་སྨན་པ་དང་སྨན་ཞབས་ཆེད་ལས་པ་དེ་ཚོ་བརྒྱབ་དུས་ག་ནས་ད་ཅིག་སོ་སོའི་གི་རྒྱབ་ལྗོངས་དེ་སྨན་དང་སྨན་དེ་ཚོ་ག་ནས་ཡོད་དུས་ག་ནས་དམིགས་བསལ་གྱི་ད་ལམ་སྟོན་ཞེ་པོ་ཅིག་ད་ཞུ་དགོས་ཡ་ཡོད་མ་རེད། ད་ད་ལྟའི་ཆ་ལ་ང་རང་ཚོ་ད་མི་མང་ནང་ལ་དངོས་སུ་རྒྱབ་པའི་འགོ་བཙུགས་དུས་ག་ནས་མི་མང་ནང་ལོགས་ལ་ད་ཅིག་སྨན་གྱི་ད་ལྟ་རྒྱབ་ལྗོངས་དེ་འདྲ་མེད་དུས་ག་ནས་ཡང་མང་པོ་ཅིག་ལ་དོགས་པ་དང་དེ་འདྲའི་གི་དཀའ་ངལ་དེ་འདྲ་ཡོད་སྲིད་པ་རེད། དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ད་ལྟ་ལམ་སྟོན་གནང་བ་གཞིར་བཟུང་གིས་དེ་ནས་མར་འདུག་སེ་ས་གནས་འགོ་འཛིན་གྱིས་ཨ་ནི་འགན་འཁྱེར་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ད་ང་རང་ཚོ་སྔོན་འགོག་སྨན་ཁབ་བརྒྱབ་པའི་སྐབས་སུ་ལ་ཨ་ནི་གཙོ་ཆེ་ཤོས་དེ་ང་ཚོ་གཅིག་གི་ད་ད་རིང་སྔོན་འགོག་སྨན་ཁབ་རྒྱབ་གར་འགྲོ་བའི་སྐབས་སུ་ལ་ཞོགས་ཀས་ད་གྲོད་ཁོག་སྟོང་པ་ལ་འགྲོ་ཡ་རེད། ཁ་ལག་ཅི་ཡང་མ་ཟ་ནས་གང་ལྟར་སྨྱུང་གནས་འདྲ་བོ་དེ་འདྲ་རེད། དེ་མིན་གྱི་ཡང་སྔོན་འགོག་སྨན་ཁབ་མ་བརྒྱབ་གོང་ནས་སོ་སོའི་ངོས་ནས་ད་ཅིག་དགོང་དག་མཚན་ལ་གཉིད་ཡག་པོ་མ་ཁུག་པ་དེ་འདྲ་གང་ལྟར་མཚན་ལས་བྱེད་པ་དང་དེ་འདྲ་ཡིན་པ་ཡིན་ན་ཡང་ཏོག་ཙམ་ཅིག་དཀའ་ངལ་འཕྲད་སྲིད་པ་རེད། དེ་ཚོ་ཡིན་པ་ཡིན་ནའི་ཞལ་ལག་དེ་ཚོ་ཡག་པོ་མཆོད་པའི་ཐོག་ནས་ཨ་ནི་གཉིད་དེ་ཚོ་འདང་ངེས་བཞིན་པ་ཁུག་པའི་ཐོག་ནས་དེ་ཚོ་ཅིག་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡས་ཡིན། ཨ་ནི་སྤྱིར་བཏང་གསོ་བ་རིག་པའི་ཐོག་ནས་དེ་ནས་མར་ལམ་སྟོན་ཅིག་ཁ་སང་ཅིག་ཟིན་འདུག་སེ་མར་ཕུལ་ཡོད་རེད། དེ་ཚོའི་ནང་ལ་ཡིན་པ་ནས་གཙོ་ཆེ་ཤོས་དེ་ཨ་ནི་ཅིག་སེམས་པ་དེ་ཚོ་ཅིག་གུ་ཡངས་པོ་དང་ཡང་སེམས་པའི་གི་ངོས་ནས་རྩ་བའི་ཅིག་ཡང་དོགས་པ་རྣམ་རྟོག་དང་དེ་འདྲས་མེད་པ་ ཅིག་སྨན་པ་དང་སྨན་ཞབས་མང་པོ་ཅིག་གིས་ཚན་རིག་པ་མང་པོ་ཅིག་གིས་ད་ཉམས་ཞིབ་བྱས་པའི་ཐོག་ནས་ཨ་ནི་དེ་འདྲའི་གི་སྔོན་འགོག་སྨན་ཁབ་ཐོན་ཡོང་དུས་ཀ་ནས་ད་ང་ཚོའི་གི་སོ་སོའི་ངོས་ནས་གདེང་ཚོད་ཐོག་ནས་ཅིག་བློ་སྤོབས་ཆེ་པོའི་ཐོག་ནས་ད་ནད་ཡམས་དེ་ལ་སྔོན་འགོག་ལ་ཐབས་ལམ་འདི་མ་ཞིག་མི་འདུག་བསམ་པའི་ཐོག་ནས་འདི་ཚོ་ཅིག་ཡང་སེམས་པའི་ཐོག་ནས་དོགས་པ་རྣམ་རྟོག་དེ་འདྲའི་མེད་པ་བྱས། ཨ་ནི་ཡང་ཅིག་མི་གང་ཞིག་ཡང་ཅིག་ཁ་ཤས་ཡང་ཅིག་གི་ད་ལྟ་རྒྱུན་རིང་པོ་གྲོད་ཁོག་བཤལ་བ་དང་ཡང་སྐྱུག་པ་རྒྱུན་རིང་པོ་སྐྱུག་པ་དེ་འདྲའི་གི་ཡང་ཅིག་དཀའ་ངལ་ཡོད་པ་དེ་འདྲའི་རེད། དེ་ནང་བཞིན་གྱི་ད་ཡང་ཁ་ཤས་ལ་ཡ་ཨ་ནི་བུད་མེད་འདྲ་བོ་ཆ་བཞག་ན་བུད་མེད་ལ་ཟླ་མཚན་ཡུན་རིང་པོ་བབས་པ་དང་ཟླ་མཚན་འབོར་ཆེན་པོ་བབས་པ་དང་བུད་མེད་རླུང་འཚབ་ཀྱི་སྐབས་སུ་ལ་ད་ཡང་ཅིག་ཁྲག་མང་པོ་ཟགས་པའི་གནས་སྟངས་རེད། ཡང་ཁ་ཤས་ལ་ཡང་ལྕེ་དེ་འདྲས་བྱས་བྱས་ཁྲག་གཏར་ཁ་བརྒྱབ་དེ་འདྲས་བྱས་ནས་གང་ལྟར་ཁྲག་མང་པོ་ཐོན་ཚར། འོ་དེ་འདྲའི་གི་སྐབས་སུ་ལ་ཡང་གཟུགས་པོ་དེ་ཚོ་ཏོག་ཙམ་ཞན་པ་ཡིན་དུས་ག་ནས་ཡང་ཏོག་ཙམ་ཅིག་སྔོན་འགོག་སྨན་ཁབ་བརྒྱབ་དུས་ག་ནས་ཡང་དེ་ཚོ་ཅིག་གཟབ་གཟབ་གནང་དགོས་ཡ་དེ་ཚོ་དཔེ་ཅིག་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཨ་ནི་དམིགས་བསལ་གྱི་ད་ཁ་ལག་ད་ལྟ་དེ་སྔོན་འགོག་སྨན་ཁབ་མ་བརྒྱབ་གོང་ནས་ཡང་སོ་སོའི་ངོས་ནས་ཇ་དཀར་པོ་འཐུང་ཡ། ཀོ་ཧྥི་བྷི་ལེག་ཀོ་ཧྥི་ཤུགས་ཆེན་པོ་འཐུང་ཡ། ཨ་ནི་དེ་ནས་ཇ་ཐང་དཀར་པོ་དེ་འདྲ་འཐུང་ཡ། ཨ་ནི་ཕག་ཤ་དང་ཅིག་བསིལ་བའི་གི་ཟས་དང་སྤྱོད་ལམ་དེ་ཚོ་ཡུན་རིང་པོ་བསྟེན་པ་ཡིན་པ་ཡིན་ན་ཡང་ཏོག་ཙམ་ཅིག་དཀའ་ངལ་འཕྲད་མ་སྲིད་པ་མ་རེད་ཤག་དེ་ཚོ་ཟས་དང་སྤྱོད་ལམ་གྱི་ངོས་ནས་ཡང་དེ་ཚོ་ཐུགས་སྣང་གཟབ་གཟབ་གནང་དགོས་ཡ་དེ་ཚོ་གལ་ཆེན་པོ་རེད་ཤག་རྩ་བའི་ད་ལྟ་སྔོན་འགོག་སྨན་ཁབ་དེ་བརྒྱབ་དང་མ་བརྒྱབ་ལབ་ཡ་དེ་མི་དོ་བདག་སོ་སོ་ལ་འདུག་སེ་རག་ལས་ཀྱི་ཡོད་རེད། དེ་ཚོ་ཡིན་པ་ནས་སོ་སོའི་ངོས་ནས་བློ་ཐག་ཆོད་པའི་ཐོག་ནས་དེ་འདྲས་སྔོན་འགོག་སྨན་ཁབ་བརྒྱབ་པ་ཡིན་ན་ཡང་དེ་ཚོ་ཟས་དང་སྤྱོད་ལམ་རེད། དམིགས་བསལ་གྱི་ད་སོ་སོ་ལ་ནད་གཞི་ཡོད་མེད་དང་དེ་ཚོ་ཆ་ཚང་ཅིག་ས་གནས་སྨན་པ་ས་གནས་རང་ལ་སྨན་པ་ཡོད་དུས་ག་ནས་སྨན་པ་ལ་བསྟེན་གཏུགས་གནང་བའི་ཐོག་ནས་འདི་གའི་ཆ་ཚང་ཅིག་རྒྱུས་ལོན་བྱས་པའི་ཐོག་ནས་གནང་ཐུབ་ན་ཨ་ནི་སོ་སོ་ལ་སྔོན་འགོག་སྨན་ཁབ་དེ་ཡིན་ནའི་རེད། སོ་སོ་ལ་དམིགས་བསལ་དཀའ་ངལ་མ་འཕྲད་ཡ་དེ་འདྲས་ཀྱི་ཕན་ཐོགས་འདུག་ཟེར་ནས་འདི་ཅིག་ཞུ་ཡས་ཡིན། ཨ་ནི་ཅིག་ས་གནས་སྨན་པ་རེད། དམིགས་བསལ་གྱི་ད་བོད་ཀྱི་སྨན་རྩིས་ཁང་ཡིན་པ་ཡིན་ནའི་རེད། ས་གནས་སྨན་པ་ཚང་མ་ལ་དེ་ནས་མ་ཅིག་ལམ་སྟོན་རེད། ཨ་ནི་དེ་ནས་མ་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་དེ་ནས་མ་ཅིག་ཟས་སྤྱོད་དང་དེ་ཚོའི་ཐོག་ནས་ལམ་སྟོན་དེ་གའི་དེ་ཆ་ཚང་ཅིག་ཕུལ་ཡོད་རེད། ཨ་ནི་མི་མང་ངོས་ནས་ཀྱི་སོ་སོ་ས་གནས་ག་བ་ལ་བཞུགས་ཀྱི་ཡོད་ནའི་དེ་གི་སྨན་པ་རེད། ཛ་དྲག་ཚོགས་ཆུང་ལ་འདུག་བྱས་ནས་ཨ་ནི་འབྲེལ་བ་གནང་རོགས་གནང་ཞེས་ནས་ཞུ་ཡས་ཡིན། ཨ་ནི་ད་ལྟ་བར་དུ་ད་ང་རང་ཚོ་ཏོག་དབྱིབས་གཉན་རིམས་19གི་སྔོན་འགོག་བརྒྱབ་ཟིན་པའི་གི་ད་མི་མང་པོ་ཅིག་བྱུང་ཡོད་རེད། ད་དེ་ཚོ་ཡིན་པ་ཡིན་ན་རྩ་བའི་སོ་སོའི་ངོས་ནས་ད་ཏོག་དབྱིབས་གཉན་རིམས་19སྔོན་འགོག་བརྒྱབ་ཚར་ཡིན་བསམ་ནས་ཡང་ཁ་རས་མ་གོན་ཡ་དང་ཅིག་ཕྱི་ལོགས་ལ་མི་ལ་འབྲེལ་བ་ཡང་སེ་བྱེད་ཡ་དང་ཐག་ཉེ་པོ་འབྲེལ་བ་གནང་ཡ་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་སོ་སོའི་ངོས་ནས་ཡིན་ནའི་ད་ལྟ་སྔོན་འགོག་བརྒྱབ་ཟིན་པ་ཡིན་ནའི་གི་མི་གཞན་པ་གི་ཆེད་དུ་ལ་ཨ་ནི་ང་ཚོའི་ངོས་ནས་འགན་འཁྱེར་བའི་ཐོག་ནས་ཡང་དེ་ཚོ་ཅིག་ཐུགས་སྣང་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ད་དེ་ནས་ད་ལྟ་རྩ་བའི་ད་ང་ཚོ་དེ་ནས་མར་ལམ་སྟོན་ད་ཕུལ་ཚར་རེད། ཨ་ནི་ཡར་མར་ཕྱི་མི་འགྲུལ་བཞུད་བྱེད་མཁན་ཡིན་པ་ཡིན་ནའི་རེད། ས་གནས་ལ་འབྱོར་བའི་སྐབས་སུ་ལ་ཨ་ནི་ད་ཊེ་སི་ཊི་ད་ལྟ་དེ་ཀོ་བིཌ་19གི་ནད་གཞི་ཡོད་མེད་བརྟག་དཔྱད་བྱས་པ་དེ་ཅིག་ཊེ་སི་ཊི་ནེ་གེ་ཊིབ་ལབ་ནས་ནད་གཞི་མེད་པ་གི་ཨ་ནི་ད་ལྟ་བརྟག་དཔྱད་སྙན་ཤོག་དེ་འཁྱེར་ཡོང་པ་ཡིན་ན་ཨ་ནི་ཉི་མ་བདུན་རིང་ག་སོ་སོའི་རང་ཁྱིམ་ལ་གལ་སྲིད་ཆ་རྐྱེན་ཡོད་པ་ཡིན་ན་ཁང་པའི་མཐུན་འགྱུར་ཡོད་པ་ཡིན་ན་ཨ་ནི་འདུག་ཞུ་ཡ་བྱས། དེ་མིན་ཨ་ནི་ད་ལྟ་དེ་ཟུར་བཀག་ལ་འདུག་ཞུ་དགོས་ཡ་དེ་ནི་མ། ལམ་སྟོན་ཕུལ་བ་གཞིར་བཟུང་གིས་ཨ་ནི་མི་མང་ཚང་མ་ཉི་མ་བདུན་རིང་ག་ཟུར་བཀག་དེ་ནན་པོ་བྱས་འདུག་ཟེར་ནས་ཞུ་རོགས་གནང་བྱས་ནས་ཞུ་ཡས་ཡིན། ཁ་ཤས་ས་ལ་ཡང་ད་ལྟ་ནད་གཞི་ཕོག་པ་དེ་འདྲས་ནས་ཟུར་བཀག་ལ་ནན་པོ་མ་བཞུགས་པ་དེ་འདྲས་ཡང་ཏོག་ཙམ་གོ་གི་འདུག་དེ་ཚོ་ཡིན་པ་ཡིན་ནའི་སོ་སོ་གིས་རྩ་འགན་འཁྱེར་བའི་ཐོག་ནས་ཨ་ནི་འདུག་ཟེར་ནས་ཟུར་བཀག་ལ་འདུག་ནན་མོ་ཉི་མ་བདུན་རིང་ག་ཟུར་བཀག་ལ་ནན་པོ་བྱས་ནས་ཞུ་རོགས་གནང་ཟེར་ནས་འོ་དེ་ཅིག་ཞུ་ཡས་ཡིན། ཨ་ནི་དེ་མིན་ད་ལྟ་ད་རྩ་བའི་ཅིག་སློབ་གྲྭ་ཁག་ཆ་ཚང་ཅིག་སྒོ་ཕྱེ་ཟིན་པ་རེད། ཨ་ནི་བདུན་ཕྲག་གཅིག་ལྷག་འགྲོ་གི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་སློབ་གྲྭའི་གི་ད་འཛིན་སྐྱོང་དང་འགན་འཛིན་ཚང་མས་ཀྱི་ཨ་ནི་ཡང་ཅིག་སྣང་མེད་དུ་མ་ཤོར་ནས་ག་འདྲ་ཅིག་སློབ་གྲྭ་ཡར་སྤུ་གུ་ནི་བཅུག་ཚར་ཡིན་ཟེར་ཡང་ཅིག་སྣང་མེད་ཤོར་བ་ཡིན་ན་ང་ཚོ་ད་སློབ་གྲྭ་དང་གྲྭ་ཚང་དང་དེ་ཚོ་ཅིག་ཚོགས་པ་ཆེ་ཁག་ཏུ་ཆགས་དུས་ག་ནས་ཡང་གཅིག་གཅིག་ལ་གོ་མྱུར་པོ་ཡོད་དུས་ག་ནས་དེ་ཚོའི་ཐོག་ལ་ད་དུང་ཡིན་ནའི་གཟབ་གཟབ་ཅིག་ངེས་པར་དུ་གནང་རོགས་གནང་ཞུ་ཡས་ཡིན། ད་དེ་མིན་གྱི་ད་ཟ་ཁང་དང་མགྲོན་ཁང་གཉེར་མཁན་རེད། ད་ལུས་རྩལ་ཁང་དང་དེ་འདྲ་མང་པོ་ཅིག་ད་ད་ལྟ་ཅིག་སྒོ་ཕྱེ་བཞག་ཡོད་རེད། དེ་ཚོའི་ཐོག་ལ་ད་ཡང་ང་རང་ཚོ་རྒྱུན་རིང་པོ་ཅིག་སོ་སོ་ནང་ལ་བསྡད་དུས་ག་ནས་ཡང་ཅིག་ཕྱི་ལོགས་ལ་དེ་འདྲའི་འགྲོ་ཡག་གི་ད་ཅིག་ག་རེ་འགྲོ་ཡག་གི་ད་སླེབས་པ་ཡིན་པ་ཡིན་ནའི་སོ་སོའི་ངོས་ནས་གཟབ་གཟབ་གནང་ཡ་རེད། དེ་ཚོ་ཅིག་ཨ་ནི་ག་འདྲ་རྣམ་གཡེང་དུ་མ་ཤོར་བྱས་སོ་སོའི་ངོས་ནས་ཐུགས་སྣང་གཟབ་གཟབ་གནང་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་བྱས་ནས། ལགས་འོང་། ད་ལྟ་ངས་ཞུ་ཡས་དེ་ངས་འདུག་སེ་ཡིན། འདིའི་རྗེས་ལ་ཌོག་ཊར་བརྩོན་འགྲུས་ལགས་ངོས་ནས་ད་ཡང་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་ཡང་གལ་ཆེའི་ལམ་སྟོན་ཁག་འདུག་སེ་གནང་རོགས་གནང་བྱས་ནས་ཞུ་ཡས་ཡིན། ཐུགས་རྗེ་གནང་། མཚམས་འཇོག་ལགས་ཐུགས་རྗེ་ཆེ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་ལྟའི་ཆ་ལ་ཡ་ཀོ་བིད་གཉན་རིམས་19གི་གནས་སྟངས་འདི་མངའ་སྡེ་མང་ཆེ་ནང་ལོགས་ལ་ཡ་བཟང་རུ་འགྲོ་གི་འདུག་ད་མ་ཧཱ་རཱཤ་ཏྲ་དང་མངའ་སྡེ་ཁ་ཤས་ཤིག་ནང་ལོགས་ལ་ཡ་ན་ཚའི་གྲངས་འབོར་འདི་མང་རུ་ཕྱིན་རྗེས་ཡང་དཀའ་ངལ་ཏོག་ཙམ་ཅིག་ཆེར་ཕྱིན་རྗེས་འགྲོ་འོང་བཀག་སྡོམ་དང་སྒོ་རྒྱ་དམ་ཡག་གི་གནས་སྟངས་དེ་འདྲ་ཁ་ཤས་ཅིག་ཆགས་བསྡད་ཤག་ང་ཚོའི་ནང་ལོགས་ལ་ཡ་ད་ད་ལྟ་དཀའ་ངལ་ཆེ་ཤོས་དེ་ང་ཚོ་ ཚོགས་པ་ཆེ་ཁག་རེད། དགོན་སྡེ་ཁག་ནང་ལོགས་ལ་ཡ་གལ་སྲིད་གཉན་རིམས་འདི་གི་ན་ཚ་ཅིག་དར་ཁྱབ་བྱུང་ན་ཨ་ནི་མང་པོ་ཅིག་ལ་ཡ་འགོས་མྱུར་པོ་ཡོད་ཙང་འདི་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་འདུག་འདི་སོང་ཙང་ད་ངེད་ཀྱི་གནད་དོན་ལྔ་ཅིག་ཡིན། གནད་དོན་ལྔ་དེ་ཚང་མ་ལ་ཐུགས་ལ་བཞག་རོགས་གནང་བྱས་རྗེས། དང་པོ་དེ་ད་ཚོགས་པ་ཁག་ཡིན་ནའི་རེད། སློབ་གྲྭ་ཁག་ནང་ལོགས་ལ་ཡ་ད་ང་ཚོ་ཕྱི་ལོགས་ལ་འགྲོ་གི་མེད་ཟེར་བྱས་རྗེས་ནི་འདི་གི་ང་ཚོ་ཁ་རས་གོན་དགོས་ཡོད་མ་རེད། ག་ཟེར་ན་ང་ཚོ་ནང་ལོགས་ནས་ཕྱི་ལོགས་ལ་འགྲོ་མཁན་མེད་ཟེར་བྱས་རྗེས་འདི་གི་ཁ་རས་མ་གྱོན་པ་དེ་འདྲས་བྱས། ཨ་ནི་ན་ཚ་གཅིག་ལ་ཕོག་པ་བྱས་ན་མང་པོ་ཅིག་ལ་ཁྱབ་འགྲོ་ཡ་གི་འདི་ཉེན་ཁ་ཆེན་པོ་འདུག་ཡིན་པ་ཙང་ད་ཚོགས་པ་རེད། དགོན་སྡེ་ཁག་ནང་ལོགས་ལ་ཡ་ཕྱི་ལོགས་འགྲོ་ཡ་དང་དེ་ཚོ་ཡ་བཀག་སྡོམ་ཡོད་པ་རེད་ཅིག་ཡིན་ནའི་ནང་ལོགས་ལ་བཞུགས་མཁན་ཚོ་ཚང་མས་ཁ་རས་དེ་ཡིན་གཅིག་མིན་གཅིག་མཆོད་རོགས་གནང་ཟེར་བྱས་ཞུ་ཡ་ཡིན། དེ་ནས་ད་དགོན་སྡེ་ཁག་ལ་ཡིན་ན་ཆོས་ར་དང་ཚོགས་ཚོགས་ཀྱི་ཡོད་རེད། ད་ག་ནང་བཞིན་སློབ་གྲྭ་ཁག་ལ་ཡིན་ན་ད་སློབ་དེ་འཛིན་གྲྭ་མགྱོགས་པོ་ཚོགས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཤག་དེ་འདྲའི་སྐབས་ལ་ཡིན་ན་ང་ཚོའི་ངོས་ནས་ད་འབོད་སྐུལ་ཞུ་ཡ་ལ་ཡ་ཅིག་ཆོས་ར་འདྲ་བོ་འདྲ་ཡིན་ན་ཕྱི་ལོགས་ལ་ཡ་ཅིག་ཚོགས་ཡ་གི་ཐབས་ཤེས། ག་ཟེར་ན་རླུང་འགྲོ་ཡག་ག་ཡོད་ཙང་དེའི་གི་དགེ་མཚན་ཅིག་འདུག་ན་ཚ་འགོས་ཡ་གི་ཉེན་ཁ་ཉུང་བ་ཅིག་ཕན་ཚུན་བར་ལ་བར་ཐག་བཞག་ཡ་བྱས། སློབ་གྲྭ་ཁག་ཡིན་པ་ཡིན་ནའི་གི་ཅིག་སྤུ་གུ་ཉུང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 ་བྱས་བྱས་འཛིན་གྲྭ་ཚོགས་ཐུབ་ན་ཨ་ནི་འདི་དགེ་མཚན་ཅིག་འདུག་ད་ག་ནང་བཞིན་དམིགས་བསལ་སྒོ་སྒེའུ་ཁུང་དེ་ཚོ་ཕྱེ་བྱས་རླུང་འགྲོ་ཡག་པོ་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་གསུམ་པ་འདི་ལས་གནད་དོན་གསུམ་པ་འདི་འདི་རེད་ཤག་སྤྱི་ཐབ་དེ། སྤྱི་ཐབ་ཁག་ཡོད་པ་ནང་ལོགས་ལ་ཡ་ད་ཅིག་མང་པོའི་གི་ཁ་ཤས་ནང་ལོགས་ལ་ཡ་ཞལ་ལག་དེ་ཆ་ཚང་བཟོས་བྱས་ཡི་གེ་ནང་ལོགས་བཞག་ཨ་ནི་དེ་ནས་ཚང་མས་རིམ་པས་རིམ་པས་བྱས་བྱས་ལག་པས་སྐྱོར་ལག་པ་འཆང་བྱེད་དུས་གཅིག་གཉིས་ལ་ན་ཚ་ཡོད་ན་འདི་མང་པོ་ཞེ་པོ་ཅིག་ལ་ཁྱབ་ཡ་གི་ཉེན་ཁ་ཆགས་འདུག་ག་ཟེར་ན་ལག་པ་ད་ག་རང་སྐྱོར་གཅིག་ལ་ཡ་འཆང་བསྡད་ཀྱི་ཡོད་ཙང་འདི་གི་ཉེན་ཁ་ཅིག་ཆགས་འདུག་འདི་ཡིན་ཙང་ཚང་མའི་ངོས་ནས་ད་ཅིག་བྱུང་པ་འདྲ་ཅིག་ཡིན་ན། མི་གཙུག་ཏུ་མ་བྱན་ཡིན་ནའི་རེད། དེ་འདྲའི་གཅིག་གིས་ཚང་མ་ལོག་ལ་ཡ་ཞལ་ལག་ཕུལ་ཡ་དེ་འདྲའི་གི་ཅིག་ཁ་རས་མཆོད་ཅིག་མ་བྱན་ལ་ཁོ་རང་ངོས་ནས་ཅིག་ཁ་རས་དེ་ཚོ་ཡག་པོ་མཆོད། ཕྱག་དེ་ཚོ་ཡག་པོ་བསིལ་བྱས་དེ་འདྲའི་སྤྲད་ཡ་གི་འདི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་ནས་ད་ཚོགས་པ་ཁག་དང་དགོན་སྡེ་ཁག་ནང་ལོགས་ལ་ཡ་ཕྱི་ལོགས་ནས་ཡ་ཕེབས་མཁན་དེ་ཚོ་ལ་ཡ་སྒོ་ཡོ་ཟུར་འཇོག་ཁང་ནང་ལ་བཞག་ཡ་དེ་བྱས་འདི་རྗེས་ལ་ཡ་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ལྔ་པ་དང་མཐའ་མ་འདི་ག་རེ་ཆགས་ཀྱི་ཟེར་ན་ད་དགོན་སྡེ་ཁག་ཡིན་ནའི་རེད། སློབ་གྲྭ་ཁག་ནང་ལོགས་སུ་ལ་ཡ་ཆམ་པའི་ནད་རྟགས་ཡོད་པ་འདྲ་ཅིག་ན་ཆམ་པ་རེད་ཟེར་བྱས་བྱས་སྣང་མེད་མ་བཏང་བ་བྱས། ད་འདི་ན་ཚ་འདི་སྡུག་ག་ངོས་ནས་ད་འདི་ཡིན་གྱི་རེད་ཟེར་བྱས་བྱས། ཀོ་བིད་གཉན་རིམས་19གི་ན་ཚ་འདི་ཡིན་སྲིད་པ་རེད་ཟེར་བྱས་འདིའི་ཐོག་ལ་བརྟག་དཔྱད་བྱས། སྔོན་ནས་བརྟག་དཔྱད་བྱས་ཐུབ་ན་མང་པོ་ཅིག་ལ་མ་ཁྱབ་གོང་ནས་ང་ཚོ་ན་ཚ་འདི་རྩད་ཆོད་ཐུབ་ན་མང་པོ་ཅིག་ལ་ཡ་ན་ཚ་འདི་མ་ན་ཡ་གི་འདིའི་དགེ་མཚན་ཞིག་འདུག་འདི་ཡིན་ཙང་ཚང་མ་ལོ་འདིའི་ཐུགས་ལ་བཞག་རོགས་གནང་ཟེར་བྱས་འདི་ཞུ་འདོད་བྱུང་། ད་ཀོ་བིད་གཉན་རིམས་19གི་སྔོན་འགོག་ཁབ་ལ་ཡ་ཆ་བཞག་པ་རེད་ཅེ་ན་ད་ད་ལྟ་ཉེ་ཆར་ད་མང་ཚོགས་ནང་ལོགས་ལ་ཡ་རྒྱབ་ཡ་གི་ད་དེའི་དུས་ཚོད་དེ་སླེབས་བསྡད་ཤག་མང་ཚོགས་ནང་ལོགས་ད་ལྟའི་ཆ་ལ་ཡིན་ན་དགུང་ལོ་60ཡན་འདབ་ལ་ཡ་ཆ་ཚང་ཅིག་ལ་ཡ་རྒྱབ་ཀྱི་འདུག་ད་ག་ནང་བཞིན་དགུང་ལོ་45ནས་60བར་ལ་ཡིན་ན་དེའི་མཉམ་དུ་ལ་ཡ་ད་ན་ཚ་ཡོད་པ་ཁ་ཤས་ཅིག་ད་འདི་ཡིན་དུས་ད་རྣམ་པ་ཚོ་མང་པོ་གི་འདི་ན་ཚའི་གི་འདི་ཐོ་འདི་ནང་ལོགས་ལ་ཡ་ད་ཉེ་ཆར་སྨན་ཁང་ལ་ད་ཉལ་དགོས་པ་འདི་ཞིབ་ཕྲ་ཅིག་དེ་ཡོད་དེ་རྣམ་པ་ཚོ་ལ་ཡ་འདུག་ཞུས་བསྡད་ན་ཏག་ཅིག་རྒྱུན་རིང་པོ་ཞེ་པོ་ཅིག་ཆགས་འགྲོ་ས་རེད། ཡིན་ནའི་འདི་ཚོ་ཚང་མ་ཡིག་ཆ་ཆ་ཚང་ཅིག་ད་ཅིག་སོ་སོ་ས་གནས་ཀྱི་སྨན་ཁང་ཚོ་ལ་ཡ་མར་འཕྲོད་བསྟེན་ལས་ཁུངས་བརྒྱུད་བྱས་མར་འགྲེམས་སྤེལ་ཞུ་གི་རེད། དེ་ནས་ས་གནས་ཀྱི་རྫོང་གི་སྨན་ཁང་བརྒྱུད་ནས་མར་ད་དེ་ཚོ་ཡིག་ཆ་དེ་ཚོ་མར་རག་ཡོང་གི་རེད། དེ་ཡིན་དུས་དེའི་གཞི་བཟུང་གིས་ཨ་ནི་མི་མང་ཚོ་ལ་ཡ་ལམ་སྟོན་ཅིག་ཕེབས་ཀྱི་རེད་བསམ་གྱི་འདུག་ད་ལོ་45 60ཡན་འདབ་ལ་ཡ་ཁོ་ཁབ་རྒྱག་ཡ་དེ་ཡིན་པ་བྱས། 45ནས་60བར་ལ་ཡ་འདི་མཉམ་དུ་ལ་ད་ཅིག་སྔོན་མ་ཡིན་ན་ཅིག་གྲིབ་སྐྱོན་ཡིན་པ་གྲིབ་སྐྱོན་ཡིན་པ་མཉམ་དུ་ལ་ཡ་ཁྲག་ཤེད་དང་གཅིན་སྙི་ན་ཚ་ཡོད་པ། ད་ག་ནང་བཞིན་ཅིག་སྙིང་ heart transplant ལབ་ཀྱི་རེད་པ། སྙིང་དེ་འདྲས་ཅིག་བརྗེ་ལེན་བྱས་པ། ད་ག་ནང་བཞིན་ heart failure སྙིང་ཅིག་ག་རེ་ཟེར་དགོས་རེད། པམ་ཡག་པོ་ཅིག་རྒྱག་མ་ཐུབ་པ་བྱས། དེའི་ནང་ལ་དེའི་རྐྱེན་བྱས་བྱས་སྨན་ཁང་ལ་ཡ་འདྲས་ཉེ་ཆར་འདས་པའི་ལོ་གཅིག་ནང་ལོགས་ལ་ཡ་ཉལ་དགོས་ཡ་དེ་འདྲའི་གནས་སྟངས་མང་པོ་ཅིག་འདུག་ཞིབ་ཕྲ་ད་ལྟ་རྣམ་པ་ཚོ་སི་ཀི་རིན་སྒང་གཟིགས་ཀྱི་རེད། དེ་ཚོ་ཆ་ཚང་ཅིག་འདིའི་སྒང་ལ་འདི་ལ་ངོས་སྦྱོར་ཅིག་ཨེམ་ཆི་ངོས་ནས་བ་དེ་ལ་ཐེལ་ཙེ་བརྒྱབ། ཨེམ་ཆི་ཁོ་རང་གི་མིང་དང་ཆ་ཚང་ཞིག་དེ་བྱས་རྗེས་ག་དུས་དེ་ཡིག་ཆ་དེ་ག་དུས་སྤྲད་ཡིན་མེད། ཡིག་ཆ་ག་རེ་ལ་གཞི་བཞག་བྱས་དེ་ངོས་སྦྱོར་དེ་སྤྲད་ཀྱི་ཡོད་མེད་དེ་ཚོ་ཆ་ཚང་ཅིག་ཞིབ་ཕྲ་བཟོས། དེ་ཚོ་ཚང་མ་མཉམ་དུ་འཁྱེར་བྱས་ཨ་ནི་གལ་སྲིད་སོ་སོ་ཁབ་དེ་བརྒྱབ་ཡོད་པ་འདྲ་ཅིག་ཡིན་ན་འདི་གཞི་བཞག་བྱས་ཨ་ནི་ཁབ་དེ་བརྒྱབ་ཀྱི་འདུག་ད་མང་པོ་ཅིག་ལ་ཡ་ཁ་སང་སྔོན་ནས་ང་ཚོ་ལམ་སྟོན་ཞུ་ཡ་བྱུང་། ང་ཚོའི་ངོས་ནས་ད་འདི་ཁབ་དེ་རྒྱག་མ་ཆོག་པ་དེ་སུ་རེད་འདུག་ཟེར་ན། དང་པོ་དེ་སྦྲུམ་མ་ཚོ་བྱས། ད་ག་ནང་བཞིན་གཉིས་པ་དེ་ཨ་མ་སྤུ་གུ་ལ་འོ་མ་སྤྲད་བཞིན་པ་བྱས། གསུམ་པ་དེ་ད་ན་ཚ་ཨེ་ལར་ཇི་ཡོད་པ་ཟེར་དགོས་རེད་པ། མ་འཕྲོད་པ་དེ་འདྲས། ཁབ་ཀྱི་རྒྱུ་ཆ་དེ་དང་དེ་ལ་མ་འཕྲོད་པ་བྱས། དེའི་ད་དེ་ཚོ་མང་ཆེ་རིགས་དེ་ཚོ་ཁབ་བརྒྱབ་པ་མ་གཞི་ཧ་གོ་གི་མ་རེད། སྔོན་ནས་ཧ་གོ་གི་མ་རེད་པ། དེ་ཡིན་ཙང་དེ་ཚོའི་གནས་སྟངས་ཡིན་ན་ཁབ་བརྒྱབ་མི་ཆོག་པ་བྱས། ད་གཞན་པ་མང་པོ་ཅིག་ང་ཚོ་ལ་ཁ་པར་སླེབས་ཡོང་གི་འདུག་ང་ལ་ཁྲག་ཤེད་ཡོད། གཅིན་སྙི་ཡོད། ཁབ་བརྒྱབ་དགོས་རེད། ཁབ་བརྒྱབ་ན་འགྲིག་གི་རེད་པས་ཟེར་བྱས། ད་ལྟ་རྒྱ་གར་གཞུང་གི་ལམ་སྟོན་ནང་ལོགས་ལ་ད་ག་རང་རེད། ལོ་45 60 དེའི་མཉམ་དུ་ལ་ཡ་ད་ད་ཅི་གོང་གི་ན་ཚ་ཁྲག་ཤེད་གཅིན་སྙི་བྱས། དེའི་མཉམ་དུ་ད་ཅིག་འདས་པའི་ལོ་གཅིག་གི་ནང་སྨན་ཁང་ཉལ་བ། མཁལ་མ་ན་ཚ་ཡོད་པ། ཨ་ནི་ད་མཆིན་པའི་ན་ཚ་ཡོད་པ། དེ་ཚོ་གི་རིགས་ཆ་ཚང་ཞིབ་ཕྲ་བསྡད་ཡོད། དེ་ཚོ་ཆ་ཚང་ཡོད་ན་ཁབ་རྒྱབ་ཡ་ལ་ཡ་ད་རྒྱབ་དགོས་རེད་ཟེར་བྱས། རྒྱབ་ཡ་ལ་ཆ་རྐྱེན་དེ་ཚོ་ཅིག་ཚང་དགོས་པ་ཅིག་ཆགས་ཡོད་རེད། འདི་ཟེར་དུས་ད་ང་ཚོ་ག་ལ་གང་འཚམ་ཞིག་ད་ག་རང་གི་ཤུགས་སྣོན་གྱིས་ཁྱབ་འགྲོ་གི་འདུག་ལོ་60་སྒང་ལ་ཡིན་པ་བྱས། དབུགས་བསགས་ན་ཚ་ཡོད་པ་དང་ད་ག་ནང་བཞིན་དེ་འདྲའི་སྡུག་ཅག་ཞེ་པོ་ན་ཚ་ད་ལྟ་སྨན་ཁང་ལ་ཉལ་དགོས་ཡ་དེ་འདྲའི་མེད་པ་འདྲ་ཅིག་ཡིན་ན། ད་ལྟའི་ཆ་ལ་ཡ་སྔོན་ཁབ་དེ་ཁབ་བརྒྱབ་ན་འགྲིག་གི་འདུག་ཁབ་བརྒྱབ་ན་ཡག་ག་ཡོད་ཙང་ཚང་མ་ལོ་གང་ཐུབ་ཐུབ་ཅིག་རྒྱབ་རོགས་གནང་། ད་ལྟའི་ཆ་ལ་ཡིན་ན་རྒྱ་གར་ནང་ལོགས་ལ་ཡ་ད་ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ་རེད། འབུམ་123་ཙམ་ཅིག་ལ་ཡ་སྔོན་ཁབ་ཁབ་དེ་བྱུང་ཤག་འདི་ནང་ལོགས་ནས་ཁབ་དང་པོ་དེ་འབུམ་བརྒྱ་དང་སྟོང་ཕྲག་དགུ་ཅིག་མི་ག་རེ་ཟེར་དགོས་རེད། འབུམ་བརྒྱ་དང་སྟོང་ཕྲག་དགུ་ཅིག་བྱས། ཌོ་སི་གཉིས་པ་ཟེར་དགོས་རེད་པ། ཁབ་གཉིས་པ་དེ་མི་འབུམ་14་ཙམ་ཅིག་ལ་ཡ་སྔོན་ཁབ་ཁབ་དེ་བྱུང་ཤག་དེ་ཚོ་ནང་རྒྱབ་སྐྱོར་ནང་ལོགས་ལ་ཡ་ཅིག་ཟུར་ཕོག་ཟེར་རེད། ཟུར་ཕོག་དང་ད་ག་ནང་བཞིན་མ་འཕྲོད་པ་དེ་འདྲ་འདུག་ག་དེ་འདྲ་དམིགས་བསལ་གང་ཡང་བྱུང་མི་འདུག་དེ་ཡིན་ཙང་རྣམ་པ་ཚོ་ཐུགས་བདེ་པོའི་ངང་ནས་སྔོན་ཁབ་དེ་རྒྱབ་ཐུབ་ན་ཡག་པོ་འདུག་ཟེར་བྱས་འདི་ཞུ་ཡ་ཡིན། ད་སྔོན་ཁབ་རྒྱབ་ཚར་བ་རེད་ཅིག་ཡིན་ནའི་གི་མང་པོ་ཅིག་ད་འདི་ང་ཚོ་སྒོ་ཡོལ་ཟུར་འཇོག་ཁང་ལ་བསྡད་དགོས་རེད་པས། ཁ་རས་གོན་དགོས་རེད་པས་བྱས་ཅིག་ཡང་དེ་འདྲའི་དྲི་བ་དྲི་མཁན་འདུག་ད་ལྟ་འདི་སྔོན་འགོག་ཁབ་རྒྱབ་ཡ་འདི་ན་ཚ་ན་གི་མ་རེད་ཟེར་གྱི་ཡོད་མ་རེད། བརྒྱ་ཆ་70་ཅིག་ད་ལྟའི་ཆ་ལ་ཡ་ན་ད་ཅིག་ཁབ་རིགས་དབྱེ་བ་ཁ་ཤས་ཅིག་ཡོད་རེད། ད་ང་ཚོའི་ད་ལྟ་རག་བཞིན་པ་འདི་ལ་ཡ་བརྒྱ་ཆ་70་གི་སྔོན་ཁབ་འདི་ན་ཚ་འགོག་ཐབས་བྱེད་ཡ་གི་ནུས་པ་ཡོད་རེད། ད་ག་ནང་བཞིན་འདི་མཉམ་དུ་ལ་ཡ་ན་ཚ་ན་བ་ར་ཅིག་ནས་སྡུག་ཅག་སྨན་ཁང་ལ་ལྷག་དགོས་ཡ་དང་སྲོག་ལ་ཉེན་ཁ་ཡོད་འདི་འདི་ཉུང་རུ་འགྲོ་གི་ཡོད་ཙང་། ཁ་ཤས་ལ་ཡང་སོ་སོ་ན་ཚ་དེ་ཕོག་ཡིན་ནའི་ནད་རྟགས་དེ་འདྲ་དམིགས་བསལ་གང་ཡང་མ་ཐོན་པ་བྱས་མི་གཞན་པ་ལ་འགོས་ཡ་གི་ཉེན་ཁ་འདི་ཆགས་འགྲོ་གི་འདི་སོང་ཙང་། ཚང་མའི་ངོས་ནས་སྔོན་འགོག་ཁབ་བརྒྱབ་ཚར་བ་རེད་ཅིག་ནས་ཀྱི་ཁ་རས་དེ་མུ་མཐུད་ཅིག་མཆོད་ཡ་བྱས། ཕྱག་ཡང་སེ་ཡང་སེ་བསིལ་ཡ། ཕན་ཚུན་བར་བར་ཐག་བཞག་ཡ་དེ་མུ་མཐུད་ཅིག་གནང་དགོས་ཡ་ཅིག་རེད་ཤག་ཨ་ནི་གཟའ་འཁོར་མཇུག་མ་བར་དུ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞབས་ཕྱི་བྱས་ཡོང་། ཐུགས་རྗེ་ཆེ།